ད་རེས་ཕྱི་ཟླ་10པའི་ཚེས་1ཉིན་འཛམ་གླིང་གི་རྒྱལ་ཁབ་50ལྷག་གི་ནང་རྒྱ་ནག་གི་སྲིད་གཞུང་ལ་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་བཞིན་ཡོད་པ་དང་། བཞུགས་སྒར་རྡ་རམ་ས་ལ་ནང་ཡིན་ན་ཡང་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཡིས་སྣེ་ཁྲིད་པའི་ཐོག་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་གནང་སོང་། ༸གོང་ས་རྒྱལ་བ་རིན་པོ་ཆེ། ད་རིང་ནི་རྒྱ་ནག་དམར་པོའི་སྲིད་གཞུང་འགོ་བཙུགས་ནས་མི་ལོ་71འཁོར་བའི་ཉིན་ཞིག་ཡིན་པར་བརྟེན། བཞུགས་སྒར་རྡ་རམ་ས་ལའི་ནང་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རྒྱལ་ཡོངས་མང་གཙོ་ཚོགས་པ། བོད་ཀྱི་93ལས་འགུལ་ཚོགས་པ། རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ནས་མེག་ལོར་ཁྲོམ་གཞུང་ནང་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་གནང་བ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས་ད་རིང་གི་ཉིན་མོ་འདི་མུན་ནག་གི་ཉིན་མོ་ཞིག་ཡིན་པའི་སྐོར་གཏམ་བཤད་གནང་བའི་ནང་། ང་རང་ཚོའི་གི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་གི་རྩ་བརླག་བཏང་མཁན་གྱི་རྒྱལ་ཁབ་དེ་ད་དེ་རིང་ཉིན་མོ་འདི་ལ་དབུ་ཚུགས་ཡིན་ཟེར་ནས་དགའ་དགའ་སྤྲོ་སྤྲོ་ངང་ནས་སྲུང་བརྩི་བྱས་བསྡད་ཀྱི་ཉིན་མོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་བོད་གཙོ་བོར་གྱུར་པའི་གི་ཁོང་ཚོའི་གི་གདུག་རྩུབ་འོག་ལ་གི་ཡོད་བསྡད་པའི་གི་ང་ཚོ་མི་རིགས་ཆ་ཚང་ཅིག་གི་ད་རིང་གི་ཉིན་མོ་འདི་མུན་ནག་གི་ཉིན་མོ་ཅིག་ལ་ངོས་འཛིན་ཞུས་བསྡད་ཡོད་རེད། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔས་རྒྱ་ནག་སྲིད་གཞུང་གི་འཁྱོག་བཤད་དང་བཙན་གནོན་གྱི་འོག་རྒྱ་ནག་དམར་པོའི་རྫུན་གཏམ་གྱིས་འཛམ་གླིང་མི་ཡི་ཚེ་སྲོག་འཕྲོག་ཞེས་འབོད་ཚིག་འཁོད་པའི་མིའི་ཕུང་སོགས་བཞག་པའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་བ་དང་། དེའི་སྐོར་93ལས་འགུལ་ཚོགས་པའི་ཚོགས་གཙོ་ངག་དབང་འཕྲིན་ལས་ལགས་ཀྱིས་འགྲེལ་བརྗོད་གནང་བའི་ནང་། ལོ་ངོ་61ནང་ལོགས་ལ་ཡ་ད་ང་ཚོ་ཆབ་སྲིད་བཙོན་པའི་ངོས་ནས་བཤད་པ་ཡིན་ན་ད་མུན་ནག་གི་ཉིན་མོ། མུན་ནག་གི་ཉིན་མོ་དེ་དྲན་གསོ་གི་ད་དེ་ད་རིང་གི་ལས་འགུལ་འདུག་སེ་བྱས་འགོ་འཛུགས་ཞུ་བ་ད་ཉིན་བརྒྱ་དུས་གཅིག་ཏུ་ཡ་མུན་ནག་གི་ཉིན་མོ་དེ་ལ་ཡ་དྲན་གསོ་ཞུ་གི་ཡོད། འོ་དེ་ཡིན་དུས་ཙང་ད་ང་རང་ཚོའི་ངོས་ནས་བཤད་པ་ཡིན་ན་ད་ད་ལྟའི་དུས་ཚོད་འདི་ད་ཅིག་རྒྱ་ནག་ལ་རྒྱ་ནག་གི་གདོང་རིས་ངོ་མ་དེ་མཐོང་ཡོང་དུས་ཙང་ད་ང་ཚོས་འདི་ལ་ཡ་ད་ག་ཚོད་རེད་ད་གོ་སྐབས་དམ་འཛིན་བྱས་བྱས་ནས་འདི་ངོ་རྒོལ་གྱི་ལས་འགུལ་འདི་སྤེལ་བ་ཡོད་ལ། དེ་བཞིན་གསར་འགོད་བསྒྲགས་གཏམ་ནང་རྒྱ་ནག་དམར་པོའི་སྲིད་གཞུང་གི་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་དེས་མུ་མཐུད་འཛམ་གླིང་ཁྱོན་ཡོངས་ཀྱི་བདེ་འཇགས་ལ་འཇིགས་སྐུལ་བྱེད་བཞིན་ཡོད་པའི་སྐབས་དེར། རྒྱལ་སྤྱིའི་ཨོ་ལིམ་པིག་མཐུན་ཚོགས་ནས་སྤྱི་ལོ་2022ལོའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དེ་རྒྱ་ནག་ནང་འཚོགས་རྒྱུར་ངེས་པར་དུ་ཕྱིར་འཐེན་བྱ་དགོས་པའི་རེ་སྐུལ་ཡང་ཞུས་གནང་འདུག་ད་རིང་གི་ལས་འགུལ་དེ་ནི་རྒྱལ་སྤྱི་ཁྱོན་ཡོངས་ནང་སྤེལ་བཞིན་ཡོད་པ་དང་། ལས་འགུལ་དེ་ཡི་ནང་བོད་མི་དང་ཡུ་གུར་མི་རིགས། ལྷོ་སོག་པོ། ཧོང་ཀོང་བ། རྒྱ་རིགས་མང་གཙོ་དོན་གཉེར་སོགས་མཉམ་ཞུགས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།